ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་ངས་འདི་ནས་མར་བཤད་ཡ་འདི། གལ་སྲིད་ཁྱེད་རང་ཚོ་ནང་ལ་ཡ་ཡུ་ཊུབ་པར་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཡུ་ཊུབ་མོ་ནི་ཊའི་ཟེ་ཤན་ལབ་ར། ཡུ་ཊུབ་ནང་ལོགས་ལ་ཡ་ད་དངུལ་བཟོ་ཡ་དེ་འདྲ་ཡོང་གི་འདུག་བ། ཡུ་ཊུབ་གི་མེམ་བར་ཆགས་འགྲོ་གི་ཡོད་རེད་བ། འོ་འདི་ག་འདྲས་བྱས་ནས་ཆགས་ཀྱི་ཡོད་མེད་དང་། འདི་ག་འདྲས་བྱས་ནས་ཨེ་པ་ལའི་བྱེད་དགོས་ཀྱི་ཡོད་མེད་དེའི་སྐོར་ལ་ཡ། བྱེད་སྟངས་འདི་གའི་སྐོར་ལ་ཡ་གཅིག་ཞུ་ཐུབ་ན་བསམ་སོང་ར། ཨ་ནི་ད་འདི་ག་འདྲས་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་འདི་ག་འདྲས་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ད་འདི་ངའི་ག་ཅིག་ཡུ་ཊུབ་ཅེ་ནལ་རེད། ངའི་མིང་འདི་འདི་རེད་ཞུ་ཡ་ཡིན། དགེ་སློང་བསྟན་འཛིན་ཟིལ་གནོན་བྲིས་འདུག་འདི་ངའི་ཡུ་ཊུབ་ཅེ་ནལ་རེད། ད་འགོ་ནས་འགྲོ་བ་ཡིན་ན་ད། འོ་ད་འདི་ངའི་ཡུ་ཊུབ་ཅེ་ནལ་རོ། ད་འདི་རེད། བྱས་ཙང་ད་འདིའི་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་འགྲོ་ས་དེ་དེ་ཡུ་ཊུབ་སི་ཊུ་ཌི་ཡོ་ཟེར་དེ་ནང་འགྲོ་དགོས་རེད། དེ་ནང་འགྲོ་ན་འདི་ནས་མར་བྱས་དེ་ཡོ་ཅེ་ནལ་ཟེར་ཞིག་འདུག་བ། དེ་ནས་མར་འགྲོ་དུས་ཙམ་པ་ལ། དེ་འོ་དེ་ལ་མོ་ནི་ཊའི་ཟེ་ཤན་ལབ་ཞིག་སླེབས་འདུག་མོ་ནི་ཊའི་ཟེ་ཤན། འོ་དེ་ལ་ཨ་ནི་ནེམ་དགོས་རེད་ཞུ་ཡ་ཡིན། ཀི་ལིག་བྱེད་དགོས་རེད། ད་དེ་ལ་ཀི་ལིག་བྱས་པ་ཡིན་ན་ད་པེ་ཇི་དེ་འདྲ་ཞིག་ཐོན་གྱི་རེད། བྱས་ཙང་ད་འདི་ལ་ཡ་ཨ་ནི་གལ་སྲིད་ཁྱེད་རང་ཡུ་ཊུབ་གི་ཨ་ནི་མོ་ནི་ཊའི་ཛི་ཡུ་ཊུབ་ནང་ལ་ཡ་མོ་ནི་ཊའི་ཟེ་ཤན་བྱེད་ཀྱི་ད་ཆ་རྐྱེན་བཟོ་འདྲ་དེ་ག་རེ་ལབ་ན། ཁྱེད་རང་ལ་སབ་སི་ཀ་རའི་བར་1000 དགོས་ཀྱི་ཡོད་རེད། སབ་སི་ཀ་རའི་བར་1000་གི་མཉམ་དུ་ལ་ཡ་རི་ཀོ་ཡར་ལབ་དང་1000་མཉམ་དུ་ལ་ཡ་ཨ་ནི་ཝ་ཆ་ཨ་ཝར་ཟེར་དོ། ཝ་ཆ་ཨ་ཝར་འདི་ད་ཁོང་ཚོས་ག་འདྲས་རྩིས་རྒྱག་གི་ཡོད་ན་ཧ་གོ་མ་སོང་། དེ་ཨ་ནི་4000་དགོས་ཀྱི་འདུག་ད་ང་འདྲ་བོ་ཆ་བཞག་ཡིན་ན་ད་ལྟ་ཝ་ཆ་ཨ་ཝར་འདི་ཨ་ནི་6289་ལོན་པ་རེད་ཤག་ཨ་ནི་སབ་སི་ཀ་རའི་བར་འདི་ཨ་ནི་1000་ལོན་འདུག་ད་ལོན་པ་ཡིན་ཙང་ཨ་ནི་ང་ཨེ་པ་ལའི་བྱེད་ཆོག་གི་ཡོད་རེད། བྱེད་ཆོག་གི་ཡོད་པ་ཡིན་ཙང་ད་ངས་འདི་དེ་ནི་མར་ཨ་ནི་བྱེད་སྟངས་འདི་གའི་དེ་མར་རིམ་པ་བྱས་ནས་མར་འདི་བྱེད་ཀྱི་བྱེད་ཀྱི་བྱས་ངས་ཞུ་གི་ཡིན། ད་འདིར་ཨེ་པ་ལའི་འདུག་སེ་མནན་པ་དང་ཨ་ནི་ཁྱེད་རང་པེ་ཇི་དེ་འདྲ་ཞིག་ཐོན་གྱི་འདུག་པེ་ཇི་དེ་འདྲ། ད་པེ་ཇི་དེ་ལ་ཡ་སི་ཊེབ་གསུམ་འདུག་སི་ཊེབ་1། སི་ཊེབ་2། སི་ཊེབ་3་གསུམ་འདུག་ད་དང་པོ་ང་ཚོ་སི་ཊེབ་1་ནས་འགྲོ་ཡ་བྱས། སི་ཊེབ་1་འདི་དེ་ལ་སི་ཊར་ཊི་ཟེར་ཞིག་འདུག་དེ་ལ་མནན་དགོས་འདུག་ད་འདི་ག་རེ་འདུག་ལབ་ན། ཡུ་ཊུབ་གི་པར་ཊི་ནར་བྱེད་ཡ་ལ་ཡ་ཨ་ནི་ཊརམ་སི་ཡོད་ར། ཁོང་ཚོའི་གི་ཆ་རྐྱེན་ད་འདི་ཨ་ནི་ཁས་ལེན་དགོས་འདུག་དཔེར་ན་ཆ་བཞག་ཡིན་ན་གལ་སྲིད་ཁྱེད་རང་ if you are under 18 གལ་སྲིད་ཁྱེད་རང་ལོ་18་འོག་ལ་ཡིན་པ་ཡིན་ན་ཨ་ནི་ཡུ་ཊུབ་གི་མེམ་བར་ཆགས་ཡ་མི་འདུག་བ། ཁོང་ཚོ་མཉམ་དུ་འདི་བྱས་ཡ་མི་འདུག་པར་ཊི་ནར་བྱས་ཡ་མི་འདུག་བ། བྱས་ཙང་འདི་འདྲས་ཀྱི་ད་ཆ་རྐྱེན་འདི་འདྲ་མང་པོ་ཞིག་འདུག་བ། ད་འདི་གའི་ཚང་མ་སོ་སོའི་ཀློག་ཡ་རེད། ཀློག་བྱས་ད་ཁོང་ཚོའི་གི་ཊརམ་སི་ག་རེ་ཡོད་ན་ད་འདི་གཞི་བཟུང་འགྲོ། ད་ག་རེ་བྱེད་དགོས་ཟེར་ན་ཁྱེད་རང་མར་ཕྱིན་བྱས་དེ་ལ་ཡ་ I accept the YouTube Partner Program terms ཟེར་ཞིག་འདུག་དེ་གྲུ་བཞི་ཞིག་འདུག་དེ་ལ་ཊིག་རྟགས་ཤིག་རྒྱག་དགོས་པ་རེད། དེ་ཊིག་རྟགས་དེ་རྒྱག་ཚར་བའི་རྗེས་ལ་ accept terms ཟེར་ཞིག་འདུག་དེ་ལ་ accept terms ཟེར་ཞིག་འོ་འདི་ག་ལ་མནན་དགོས་པ་རེད་ཞུ་ཡ། ད་འདི་ཡུ་ཊུབ་གི་ཊརམ་འདི་གའི་དེ་ཀློག་ཚར་བའི་ཁུལ་རེད། ད་འོ་ན་བྱས་ན་འདི་གའི་དེ་ཞིབ་ཞིབ་ཕྲ་བ་ཀློག་བྱས་ཨ་ནི་ཁས་ལེན་བྱེད་དགོས་པ་རེད་བ། འོ་ད་འདི་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། འོ་ད་འདི་རེད། འོ་དེ། ད་འདི་སི་ཊེབ་དང་པོ་དེ་ཚར་སོང་། སི་ཊེབ་དང་པོ་དེ་ཚར་བ་ཡིན་ན་དེ་ལ་ done ཟེར་ཞིག་ཐོན་གྱི་འདུག་ཨིན་ཇིའི་ཚིག་ལ་ done ཟེར་ཞིག་ཐོན་གྱི་འདུག་འོ་དེ་རེད། ད་ང་སི་ཊེབ་གཉིས་པ་ལ་འགྲོ་ཡ་རེད་ད། སི་ཊེབ་གཉིས་པ་ལ། ད་སི་ཊེབ་གཉིས་པ་དེ་ཡང་དེ་སི་ཊར་ཊི་སྒང་མནན་དགོས་པ་རེད། འོ་དེ་རེད། ད་སི་ཊེབ་གཉིས་པ་དེ་ལ་ཡ་ཡུ་ཊུབ་གི་མོ་ནི་ཊའི་ཟེ་ཤན་བྱེད་པ་ལ་ཨ་ནི་ཁོང་ཚོ་གི་ Google AdSense ལབ་ཡ་གི་ཨ་ནི་ཨེ་ཀའུན་ཊི་ཅིག་བཟོ་དགོས་ཀྱི་འདུག་བྱས་ཙང་ Google AdSense གི་ཨེ་ཀའུན་ཊི་དེ་ཟུར་ཅིག་འདུག་དེ་བདག་འདྲ་བོ་ཅིག་དེ་ལ་མནན་པ་ཡིན་ན་གལ་སྲིད་ཁྱེད་རང་ལ་སྔོན་ལ་ Google AdSense གི་ཨེ་ཁའུན་ཊི་འདི་ཡོད་པ་ཡིན་ན་ཡེས་བྱས། མེད་པ་ཡིན་ན་ནོ། No, I don't have existing account ལབ་ནེམ་དགོས་འདུག་བྱས་ཙང་ད་ནོ་ཟེར་ད་ང་ལ་ཡོད་མ་རེད། མེད་པ་ཡིན་ཙང་ངས་ནོ་ནེམ་གི་ཡིན་ད། དེ་ནོ་ནེམ་སོང་། ཨོ་དེ་ད་འདིའི་རྗེས་ལ་ཨ་ནི་དེ་ཀོན་ཊི་ནིའུ་ནེམ་དགོས་ཡོད་རེད། ཨ་ནི་འདི་Google AdSense ལ་ཡ་ཨ་ནི་ཁོང་ཚོས་ཀྱི་ཕར་མཐུད་དགོས་ད། ཁོང་ཚོས་ཀྱི་ལིང་ཀི་བྱེད་ཀྱི་རེད་ཟེར་བ་རེད། རི་ཌའི་རེག་ཊི་བྱེད་ཀྱི་རེད་ཞུ་ཡ་ཡིན། ད་Google AdSense སླེབས་དུས་ཙམ་པ་ལ་ད་ཁྱེད་རང་Google ཨེ་ཁའུན་ཊི་ག་གི་སྒང་ལ་བཟོ་ཡ་ཡིན་པས་ཟེར་སྐད་ཆ་དྲིས་འདུག་ད་ང་ཨེ་ཁའུན་ཊི་འདི་སྒང་བཟོ་ཡ་རེད་བ། ད་འདི་སྒང་བཟོ་ཡ་ཡིན། ལབ་དགོས་ཡ། ད་འདི་རེད་ཤག་ད་འདི་བྱེད་དུས་ཙམ་པ་ལ་ད་ཁྱེད་རང་གི་ཨེ་ཁའུན་ཊི་དེ་སླེབས་སོང་། མིང་དང་དེ་ཚོ་ཚང་མ་སླེབས་རེད་བ། ད་འདི་བྱས་ཨ་ནི་ད་ཁྱེད་རང་གི་ག་ཟེར་བ་རེད། ད་འདི་དེ་ནི་མར་ཀློག་གི་ཀློག་གི་འགྲོ་ཡ་བྱས། དང་པོ་get more out of AdSense། ཨེཌ་འདི་ནི་དགོས་ཀྱི་ཡོད་དགོས་མེད་ད་ང་མི་དགོས་ལབ་ཡ་ད་ནོ་བྱས་ཤག་ད་འདི་ནས་སོ་སོའི་རྒྱལ་ཁབ་འདི་འདི་བྱེད་དགོས་འདུག་ད་རྒྱལ་ཁབ་འདི། རྒྱལ་ཁབ་འདི་ཨ་ནི་ག་རེ་བྱེད་དགོས་རེད་ཞུ་དུས་ཙམ་པ་ལ། ཨ་ནི་ང་རྒྱ་གར་ནང་བསྡད་ཀྱི་ཡོད་པ་ཡིན་ཙང་ད་རྒྱ་གར་གདམ་དགོས་ར། ཨིན་ཌི་ཡ། ཨིན་ཌི་ཡ་རེད། ད་འདི་ཊརམ་ད་གིན་སྔོན་ལ་ཀློག་རྒྱུ་ད་ག་རང་རེད། ངས་ཀློག་ཡིན་ལབ་དགོས་ར། Yes, I have read and accept the agreement. ད་ཨེག་རི་མེན་ཊི་བཞག་དགོས་ར། ད་ཨེ་ཁའུན་ཊི་བཟོ་དགོས་ར། Create account ཟེར་དེ་ག་ནེམ་དགོས་རེད། ད་འདིའི་རྗེས་ལ་འདི་འདྲའི་པེཇ་ཅིག་སླེབས་འདུག་ཨིན་ཊར་ཕེ་སི་དེ་འདྲ་ཞིག་སླེབས། ད་འདི་ལ་Get Started ཟེར་དེ་ནེམ་དགོས་རེད། ད་Get Started ནེམ་དུས་ད་ཁོང་ཚོའི་ཨིན་ཊར་ཕེ་སི་དེ་འདྲ་ཞིག་སྟོན་གྱི་འདུག་དེ་འདྲ་ཞིག་སྟོན་དུས་ཙམ་པ་ལ་ད་ག་རེ་བྱེད་དགོས་རེད་ཟེར་ན་འདི་ཨེ་ཁའུན་ཊི་འདི་ཨེཌ་སེན་སི་ཨེ་ཁའུན་ཊི་འདི་དེ་ལ་འདི་འདྲ་ཞིག་དེ་ལ་མནན་པ་ཡིན་ན་དེ་ལ་Business and Individual གཉིས་ལེན་དགོས་འདུག་ད་ང་ཨིན་ཌི་བི་ཇུ་ཨལ། གལ་སྲིད་ཁྱེད་རང་ཀམ་པ་ནི་གི་མིང་ཐོག་འདྲ་བོ་དེ་འདྲ་དང་། སོ་སོའི་གི་ཚོགས་པ་དང་དེ་འདྲའི་གི་མིང་ཐོག་ལ་བཟོས་ཡོད་ན་བི་ཛི་ནེ་སི་ལབ་ཡ་དེ་ནེམ་དགོས་ཡོད་རེད། ད་འདི་ནས་ཨ་ནི་སོ་སོའི་གི་ཨ་ནི་མིང་། ཨ་ནི་ཁ་བྱང་། འདི་གའི་དེ་ཚང་མ་ད་འདི་ནང་ལ་བླུག་དགོས་ཡོད་རེད། ད་བྱས་ཙང་འདི་ཚང་མ་བླུག་ཚར་བའི་རྗེས་ལ་ཡ་ཨ་ནི་འདི་འོག་ལ་སབ་མིཊ་ཟེར་ཞིག་འདུག་དེ་ལ་སབ་མིཊ་ཟེར་དེ་ག་ལ་ནེམ་དགོས་ཡོད་ས་རེད། ད་དེ་འདྲ་བྱས་ཤག་ད་དང་པོ་སོ་སོའི་མིང་དང་དེ་གའི་ཚང་མ་བླུག་ཡ་བྱས། ད་དེ་ཡིན་ཙང་ད་ངས་དེ་མིང་དང་དེ་ཚོ་བླུག་བཞག་གི་ཡིན། རྗེས་ལ་སབ་མིཊ་དེ་ནེམ་བཞག་གི་ཡིན། ད་ངས་དེ་མིང་དང་ནི་དེ་ཚོ་བླུག་གི་ཡིན་རོ། ད་འདི་ངས་ཁ་བྱང་འདི་གའི་དེ་ངས་བསྟན་གི་མེད། ཨ་ནི་སབ་མིཊ་ལ་ནེམ་འདི་རྗེས་ཀྱི་པེཇ་དེ་ནི་མར་སྟོན་ཡ་ཡིན་ཞུ་ཡ་ཡིན། ད་འདི་རྗེས་ཀྱི་དེ་ཁ་བྱང་འདི་གའི་བླུག་ཚང་མ་བྱས་ཚར་བ། ཨ་ནི་བྱས་ཚར་བའི་རྗེས་ལ་ཨ་ནི་པེཇ་དེ་འདྲ་ཞིག་སླེབས་ཀྱི་འདུག་དེ་སླེབས་དུས་ཙམ་པ་འདི་རི་ཌའི་རེག་ཊི་ཟེར་དེ་ནེམ་དགོས་ཀྱི་ཡོད་ས་རེད། འོ་ད་དེ་ད་འདི་བར་དུ་ལ་ངས་སི་ཊེབ་2འདི། ད་འདི་བར་དུ་ལ་ངས་སི་ཊེབ་2འདི་ཆ་ཚང་ཚར་བ། སི་ཊེབ་2འདི་ད་ངས་སི་ཊེབ་2འདི་ཚར་བ། སི་ཊེབ་2འདི་ཚར་ཚར་བའི་རྗེས་ལ་ཡ་ཁོང་ཚོས་in progress ལབ་ཞིག་ཐོན་གྱི་འདུག་བ། ད་འདི་ད་ལྟ་འདི་གོང་ལ་ཡ་སི་ཊེབ་དང་པོ་ཚར་བ་དང་ཌན་ལབ་ཀྱི་འདུག་འདི་ནང་བཞིན་ད་འདི་རྗེས་ལ་ཌན་ཟེར་དེ་ཐོན་དགོས་བ། ད་འདི་ཨ་པུ་རུབ་ཆགས་དགོས་ར། ཨ་པུ་རུབ་ཆགས་ཡ་ལ་ཉི་མ་ཁ་ཤས་ཅིག་འགོར་གྱི་རེད་ལབ་འདུག The approval and association. དང་པོ་འདི་ལབ་འདུག་ཁོང་ཚོས་ཀྱི་Your AdSense account is being created or associated ལབ་ཚར་སོང་། བྱས་ཙང་ད་ཁྱེད་རང་གི་ཨེ་ཁའུན་ཊི་ག་ཚོད་ཨེཌ་སེན་སི་ཨེ་ཁའུན་ཊི་འདི་ཨ་ནི་བཟོས་ཚར་རེད་ལབ་པ་རེད། ད་འདི་འགྲིག་པ་བྱས། ད་བཟོས་ཚར་དེ་ད་འདི་ཨ་པུ་རུབ་བྱེད་དགོས་ར། ཨ་པུ་རུབ་བྱས་ལ་ཉི་མ་ཁ་ཤས་འགོར་གྱི་རེད་ལབ་དེ་ལབ་འདུག The approval and association process can take up to several days. ད་ཉི་མ་ཁ་ཤས་ཅིག་འགོར་སྲིད་ཀྱི་རེད་ལབ་འདུག་འོ་ད་དེ་འདྲ་འདྲ་བོ་ཞིག་རེད། ད་འདི་ཚར་སོང་ན་ཨ་ནི་གཞི་ནས་སི་ཊེབ་གསུམ་པ་འདི་ཨ་ནི་རི་བིའུ་ཟེར་འདི་གཞི་ནས་སླེབས་ར། ཨ་ནི་དང་པོ་འདི་ཌན་ཟེར་ཞིག་འདི་གོང་ལ་ཌན་ཟེར་ཞིག་སླེབས། ད་དེ་ནང་བཞིན་དེ་ལ་སླེབས་དགོས་ཡོད་རེད། ད་འདི་སླེབས་ཡ་ལ་ད་ཉི་མ་ཁ་ཤས་ཅིག་འགོར་གྱི་ཡོད་ས་རེད། ཨ་ནི་འདི་ཉི་མ་ག་དུས་སླེབས་པ་ཡིན་ན་ཡང་ག་དུས་ཚར་བ་ཡིན་ན་དེ་དུས་ངས་བཅུག་བྱས་ནས་འགྲེལ་བཤད་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ལ་བཞག་བཞག་གོ། ཨ་ནི་རྗེས་མ་ངས་འདི་མུ་མཐུད་ནས་ཕར་སྦྱར་བྱས་བཟོ་གི་ཡིན་འདུག་ད་ཡིན། རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཁ་སང་2020གི་སྤྱི་ཟླ་12པའི་ཚེས་30གི་དགོང་དག་ལ་ཡང་ངས་ཨ་ནི་ད་ལྟ་དེ་ཡུ་ཊུབ་གི་ཨ་ནི་མོ་ནི་ཊའི་ཟེ་ཤན་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དང་། དེ་སྙན་ཞུ་དེ་ག་འདྲས་རྒྱག་དགོས་ཀྱི་ཡོད་མེད་དེ་ངས་ག་ལབ་དགོས་རེད། རྒྱབ་སྟངས་དེ་གས་དེ་ངས་བསླབ་པ་ཡིན། ཨ་ནི་ད་ཐེངས་ང་རང་གི་ཏ་རིག་30དགོང་དག་ལ་ཡ། ཕྱི་ཚེས་30དགོང་དག་ལ་ཡ་ངས་དེ་སྙན་ཞུ་དེ་བརྒྱབ་པ་རེད། ད་ང་ལ་ཡ་ལན་དེ་ད་རང་ཞོགས་ཀས་འབྱོར་ཤག་ད་རང་ཞོགས་ཀས་ད་ག་རེ་འབྱོར་འདུག་ཞུས་པ་ཡིན་ན། ད་ཁ་སང་ང་ཚོ་དེ་ཆེ་ནལ་དེ་མོ་ནི་ཊའི་ཟེ་ཤན་བྱས་དེ་ལ་སི་ཊེབ་1དང་སི་ཊེབ་2ཡོད་ཨ། སི་ཊེབ་2དེ་ཁ་སང་ང་ཚོ་འདི་ཞུས་ཡིན་པ། སི་ཊེབ་2དེ་ཨིན་པོ་རོ་གྷི་རེ་སི་ལབ་དེ་ཡིན་པ། ཁ་སང་དེ་ད་ལྟ་དེ་སི་ཊེབ་3དེ་ཨིན་པོ་རོ་གྷི་རེ་སི་ལབ་པ་ནང་བཞིན་སི་ཊེབ་2དེ་ཨིན་པོ་རོ་གྷི་རེ་སི། ཁ་སང་ང་ཚོ་དེ་གུ་གལ་ཨེཌ་སེན་སི་ལབ་དེ་ག་ལབ་དགོས་རེད། ཨེ་ཀའུན་ཊི་དེ་ཨ་ནི་བཟོས་ཚར་བ་རེད། བཟོས་ཚར་བ་ཡིན། ཀི་རི་ཨེ་ཊེཌ་ཟེར་ཚིག་དེ་བེད་སྤྱོད་བཏང་སོང་། ཨིན་ཇིའི་ཚིག་ཡིན་པ་ཡིན་ན་ཨ་པུ་རུབ་བྱས་མེད། ཨ་པུ་རུབ་བྱེད་ཡ་ལ་ཉི་མ་གསུམ་འགོར་གི་རེད་ཅེས་འདུག་སེ་བྱས་ནས་ཁོང་ཚོས་འདུག་སེ་བྱས་ནས་ག་ལ་དེའི་འོག་ལ་ཡི་གེ་དེ་འདྲས་བྲིས་འདུག་ད་དེ་རིང་དེ་གཟིགས་དང་། སི་ཊེབ་2དེ་ཁ་སང་དེ་ལ་ཨིན་པོ་རོ་གྷི་རེ་སི་ལབ་དེ་དེ་ལ་ཡོད་ནང་བཞིན་དེ་ལ་ཡོད། ད་ད་ལྟ་དེ་ལ་ཌན་ཟེར་ཆགས་འདུག་ཌན། ད་དེ་རིང་ག་རེ་བྲིས་ཡོད་ལབ་ན། You have successfully linked an AdSense account ལབ་བྲིས་འདུག་བྱས་ཙང་ད་དེ་རིང་ངའི་གི་ཨེཌ་སེན་སི་ཨེ་ཀའུན་ཊི་འདི་ཨ་ནི་ག་ལབ་དགོས་རེད། ཨ་པུ་རུབ་ཆགས་པ་རེད། ད་སག་སེས་ཕུལ་ཆགས་པ་རེད་ཞུ། ད་ཁོང་ཚོ་འདི་སི་ཊེབ་གསུམ་པ་འདི་ཁོང་ཚོས་གི་པོ་རོ་གྷི་རེ་སི་བྱེད་བསྡད་འདུག་ལས་ཀ་བྱེད་བསྡད་ཡོད་རེད། ད་འདི་གསུམ་འདི་གྲུབ་པ་ཡིན་ན་དེ་ལ་ཌན་ཟེར། ད་གིན་ཁ་སང་ཉི་མ་དང་པོ་འདི་ཌན་ཡིན་པ། ད་དེ་རིང་འདི་ཌན་ཆགས་རེད་བ། ད་འདི་གསུམ་པ་འདི་ལ་ཌན་ཟེར་སླེབས་པ་ཡིན་ན་ཨ་ནི་ཡུ་ཊུབ་གི་མེམ་བར་ཆགས་ཟིན་པ་རེད་ལ། ཨ་ནི་མོ་ནི་ཊའི་ཟེ་ཤན་ལབ་པ་རེད། ད་ཁོང་ཚོས་གི་ད་ཟླ་བ་ལ་ཡིན་ན་ག་རེ་ཡིན་ན་ཁོ་དེ་སོ་སོའི་གི་ད་བརྙན་ཐུང་ཟེར་བ་རེད། བརྙན་ཐུང་ཟེར་བ་བི་ཌི་ཡོ་ག་རེ་བཟོས་ཡོད་ན་དེ་ལ་བབས་པའི་ཨ་ནི་ཁོང་ཚོས་གི་ཁྱབ་བསྒྲགས་བྱེད་ཡ་དང་ཨ་ནི་དངུལ་བཏང་ཡ་ལ་སོགས་པ་དེ་གའི་དེ་ལས་ཀ་དེ་ཁོང་ཚོས་གི་བྱེད་ཡོང་གི་ཡོད་རེད་བ། འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཤག་ཞུ་ཡ་ཡིན། འོ་ད་འདི་གསུམ་པ་འདི་ད་སྒུག་བསྡད་ཡ་རེད། ད་འདི་ག་དུས་བྱུང་གི་ཡོད་མེད་ཧ་གོ་མ་སོང་། འདི་བྱུང་བ་དེ་ཡང་བསྐྱར་ངས་ཅིག་བཟོས་བྱས་བཏང་ཡོང་གི་ཡིན་ཞུ་ཡ་ཡིན། ལགས་སོ། 2020གི་ཨ་ནི་ཕྱི་ཚེས་30གོང་དག་ལ་ངས་ཨེ་པི་ལི་ཀེ་ཤན་དེ་ཡུ་ཊུབ་ལ་འདུག་སེ་བྱས་སྤྲད་བྱས་འདུག་སེ་བྱས་ནས་སི་ཊེབ་དང་པོ་དེ་ཚར་བ་རེད། དེ་ནས་སི་ཊེབ་གཉིས་པ་དེ་ཚར་ཚར་བ་དེ་ཉི་མ་གཉིས་ཀྱི་ཉི་མ་གསུམ་གྱི་རྗེས་ལ་ཡང་སི་ཊེབ་གཉིས་པ་དེ་ཁོ་རང་ཚོ་གིས་ཨ་པུ་རུབ་བྱས་པ་རེད། ད་འདི་ག་རེ་ཟེར་ན་གུ་གལ་ཨེཌ་སེན་སི་ཟེར་ནས་ཁོ་ཚོས་ཨ་པུ་རུབ་བྱས་པ་རེད། ད་དེ་རིང་སི་ཊེབ་གསུམ་པ་དེ། སི་ཊེབ་གསུམ་པ་དེ་ཨ་ནི་ཁོ་རང་ཚོ་རི་བིའུ་བྱེད་ཀྱི་ཡོད་རེད། རི་བིའུ་ག་རེ་ལབ་ན་སི་ཊེབ་གཉིས་པ་དེ་ཚར་བ་དང་སི་ཊེབ་གསུམ་པ་དེ་ཨོ་ཊོ་མེ་ཊིག་ལབ་དགོས་རེད། ད་ཁོ་རང་ཁོ་རང་འགྲོ་གི་ཡོད་རེད། ཨ་ནི་འགྲོ་ནས་ཨ་ནི་སི་ཊེབ་གསུམ་པ་དེ་ནང་ད་ཁྱེད་རང་གིས་སྔོན་མ་བཟོས་བཞག་རྒྱུ་གི་ད་བི་ཌི་ཡོ་ཟེར་བ་རེད། ཡུ་ཊུབ་ནང་ཡར་བླུགས་བཞག་རྒྱུ་དེ་གའི་དེའི་ནང་ལོགས་ལ་ཡང་ཀོ་པི་རའིཊ་ཨི་ཤུ་ཟེར་དོ། དེའི་ནང་ལོགས་ལ་ཡང་ཀོ་པི་རའིཊ་ཨི་ཤུ་ལབ་ན་མི་གཞན་དག་གི་གཞས་དང་ཨ་ནི་མི་གཞན་དག་གི་བི་ཌི་ཡོ་དང་དེ་འདྲའི་ཁྱེད་རང་གིས་རྐུ་མ་བརྒྱབ་ནས་བླུགས་ཡོད་ན། ཨ་ནི་ད་དེ་ཆོག་མཆན་མེད་པའི་ཐོག་ནས་བེད་སྤྱོད་བཏང་པ་ཡིན་ཙང་ད་དེ་ཁྲིམས་འགལ་ཆགས་ཀྱི་ཡོད་ཙང་ད་དེ་འདྲའི་རིགས་དེ་འདུག་མི་འདུག་ལྟ་གི་ཡོད། དེ་འདྲའི་རིགས་དེ་མེད་པ་བྱས་ཨ་ནི་ཁྱེད་རང་ལ་ཡ་ཨ་ནི་ཡུ་ཊུབ་ཁོ་རང་ཚོ་གི་ཆ་རྐྱེན་ཅིག་ཊརམ་ཅིག་བཤད་ཡོད་ར། ཨོ་ཊརམ་དེ་ཨ་ནི་འགལ་གྱི་མེད་པ་ཡིན་ན་ཨ་ནི་འགྲིག་བསྡད་ཡོད་རེད། ད་དེ་ཡིན་ཙང་ཨ་ནི་ཡུ་ཊུབ་གི་ད་ཁྱེད་རང་ལ་ཡ་ཁྱོད་རང་ཡུ་ཊུབ་གི་པར་ཊ་ནར་ཆགས་པ་རེད་ཟེར་ནས་ཨ་ནི་ཨི་མེལ་ཅིག་འབྱོར་གྱི་འདུག་ད་ཨི་མེལ་དེ་ང་ལ་དེ་རིང་འབྱོར་སོང་ཞུ་ཡ་ཡིན། བྱས་ཙང་ད་དེ་ཨི་མེལ་དེ་དེ་འདྲ་འདི། ད་ཨི་མེལ་དེ་ཕྱིར་བལྟ་བ་ཡིན་ན་དེ། Congratulations, your YouTube channel. ད་ངའི་ཆེ་ནལ་མིང་འདི་ར་དགེ་སློང་བསྟན་འཛིན་བསོད་ནམས། བྷིཀྵུ་བསྟན་འཛིན་བསོད་ནམས་ has been accepted. ད་ཁྱེད་ཁོང་ཚོས་ཀྱི་ངོས་ལེན་ཞུས་ཡོད་ལབ་པ་ར། Into the YouTube Partner Program and is now able to monetize on YouTube. བྱས་ཙང་ད་ང་དེ་རིང་ནས་བཟུང་ནས་ད་ཡུ་ཊུབ་ཀྱི་ད་པར་ཊ་ནར་ཆགས་ཚར་བ་རེད། ད་ཡུ་ཊུབ་ནང་ལོགས་ལ་ཡ་ཉི་མ་དེ་རིང་ནས་བཟུང་ནས་ འདི་སྔོན་ལ་ཡ་ཨ་ནི་ངས་ཀྱི་ད་བརྙན་ཐུང་ག་ཚོད་བཟོས་ཡོད་ན་མིས་ག་ཚོད་ལྟ་ཡོད་ན་ཡང་ཨ་ནི་ངས་ཀྱི་བརྙན་ཐུང་ལ་ཡ་ཨ་ནི་ཁྱབ་བསྒྲགས་དེ་འདྲ་ཡོང་མ་རེད། ད་དེ་རིང་ནས་བཟུང་ནས་ཁྱབ་བསྒྲགས་ཡོང་ཡ་འགོ་བཙུགས་རེད། འདི་དང་མཉམ་དུ་ལ་ཨ་ནི་ངའི་གི་ཡུ་ཊུབ་འདི་ད་ནང་ལ་ཡ་ཁོང་ཚོས་གི་ད་ལྟ་མཁན་མང་ཉུང་ཡིན་ན་ད་ག་རེ་ཡིན་ན་ཁྱབ་བསྒྲགས་མང་ཉུང་ཡིན་ད་ག་འདི་འདྲ་ལ་དཔག་པའི་ད་དངུལ་ད་ག་ད་ཌོ་ལར་སེན་སྐད་ཤིག་ད་ཌོ་ལར་ལས་ཉུང་བ་ར་དེ་འདྲས་བླུག་གི་བླུག་གི་ཕྱིན་ད་དེ་འདྲས་ཕྱིན་ནས་འདི་བྱེད་ཀྱི་ཡོད་ཡིན་ས་རེད། ད་འདི་ང་འགྲོ་སྟངས་ཡག་པོ་ཤེས་མ་སོང་། ད་ད་ལྟ་འདིའི་རྗེས་ལ་ད་དུང་གི་བརྒྱུད་རིམ་རིམ་པ་མང་པོ་ཡོད་ས་རེད། འདི་གས་འདི་ངས་ད་ལྟ་ཤེས་ཀྱི་མེད། ད་རེས་འདི་བར་དུ་ཤེས་པ་འདི་གས་འདི་ངས་དེ་རིང་བརྙན་ཐུང་མཐའ་མ་འདི་འདི་བཟོས་བྱས་བཏང་གི་ཡོད། འདི་རྗེས་ཀྱི་ད་གོམ་པ་ག་འདྲས་རྒྱག་དགོས་ཀྱི་ཡོད་མེད་འདི་གས་འདི་ངས་མགོ་ཚོས་སོང་ན་དེ་འདྲས་དེ་འདྲས་རེད་ཤག་ཟེར་ནས་ངས་འགྲེལ་བཤད་བྱས་བྱས་ཨ་ནི་ཁྱེད་རང་ཚོ་མ་འོངས་པ་ལ་ཡང་ལམ་ཁ་འདིའི་ཕྱོགས་ལ་འགྲོ་མཁན་ཡིན་པ་ཡིན་ན་ཨ་ནི་ད་བྱེད་སྟངས་ལས་སྟངས་འདི་གས་དེ་སྐོར་ཅིག་ཚུད་ན་བསམ་སོང་ར། འོ་འདི་འདྲའི་གི་ཆེད་དུ་ལ་དམིགས་ཡུལ་དེ་འདྲ་ཅིག་ལ་བཅངས་བྱས་ངས་འདི་འདྲ་ཅིག་བཟོས་པ་ཡིན། འོ་འདི་འདྲ་ཡིན། ད་ག་ཡིན། ཨ་ནི་ཐུགས་རྗེ་གནང་།